ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡ། དེ་རིང་ཁ་སང་གི་ད་ང་ཚོ་གི་གཅིན་སྙི་ན་ཚ་ཡང་མིན་ན་མངར་མོའི་ན་ཚ་ལབ་ཡོད་ད། ད་དེའི་མིང་དེ་བོད་པའི་སྤྱི་ཚོགས་ནང་ལ་ད་དེ་རིང་ཁ་སང་མང་རུ་མང་རུ་འགྲོ་གི་རེད། བོད་པའི་སྤྱི་ཚོགས་ཙམ་དུ་མ་ཟད་ད་ང་ཚོ་འཛམ་བུ་གླིང་འདི་ད་རྒྱ་གར་དེ་ཡ་ད་ང་ཚོ་གི་diabetic center འདྲ་བོ་ཆགས་ཡོད་རེད་ཡ། གཅིན་སྙི་གི་ན་ཚ་མང་ཤོས་དེ་ད་རྒྱ་གར་ནང་ལོགས་ལ་འཛམ་བུ་གླིང་ད་བསྡུར་བ་ཡིན་ན་རྒྱ་གར་ནང་ལོགས་དཔེ་མང་པོ་ཆགས་ཡོད་རེད་ཡ། གཅིན་སྙི་ལ་ན་ཚ་ལས་དངོས་གནས་གཅིན་སྙི་འདི་ན་ཚ་མ་རེད་ཡ། འདི་disease་མ་རེད། འདི་disorder་ཅིག་ཡ། རྟགས་མཚན་ཅིག་རེད་ད། ད་དེ་ཚང་མ་ག་ལ་དེ་རིང་ཁ་སང་མི་སོ་སོའི་གི་ཟས་མཆོད་སྟངས་དང་མི་ཚེ་གི་བསྡད་སྟངས་ལ་ནོར་ནས་འདི་རྟགས་མཚན་དེ་སླེབས་འགྲོ་གི་རེད་ཡ། ད་དེ་ཡོད་མཁན་གྱི་མི་ཅིག་ཡིན་པ་ན་ག་ལེ་ག་ལེ་མི་འདི་སོ་སོའི་མི་ཚེ་ནང་ལོགས་ལ་ཁ་ལག་དང་སོ་སོའི་གི་life style་ལབ་དགོས་ར། དེ་ཚོ་སྤྱི་ཚོགས་ཀྱི་བསྡད་སྟངས་ཐོག་ལ་འགྱུར་བ་བཏང་པ་ཡིན་ན་གཅིན་སྙི་ན་ཚ་དེ་མེད་པ་ལ་བཟོ་ཡ་ཡོད་རེད་ལབ་ཡོད། སྤྱིར་བཏང་གི་དེ་རིང་ཁ་སང་ན་ཚ་ད་ལྟ་disorder་ལབ་ཡ་ད་རྟགས་མཚན་དེ་གཅིན་སྙི་ན་ཚ་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་ལབ་ན། དེ་རིང་ཁ་སང་གི་ང་ཚོ་ད་དེ་རིང་སྔོན་མ་དུས་ཚོད་ལ་ཡིན་ན་ཟ་ཡ་དེ་གམ་སུ་འབེལ་པོ་ཡོད་མ་རེད་ད། སྔོན་མ་དུས་ཚོད་མི་ཁ་ཤས་ལས་སྔོན་མ་དུས་ཚོད་ལ་ན་ཁ་ལག་གཅིག་ཟ་བ་ན་ཚ་ཉུང་ཉུང་ལས་ཤ་མི་ཚང་མ་ད་སོ་སོ་གི་ཤུགས་ལས་དང་དེ་འདྲའི་ལས་ཀ་དཔེ་མང་པོ་བྱེད་དུས་ཙམ་པ་ལ་མི་དེ་གཟུགས་པོའི་ནང་ལོགས་ན་ཚ་ཡོང་ཡ་དེ་དཔེ་ནི་དཔེ་མི་སྲིད་པའི་ད་ག་ལབ་རེད། སྔོན་མ་བརྩིས་པ་ཡིན་ན་ཉུང་ཉུང་ཡོད་རེད། དེ་རིང་དུས་ཚོད་ལ་ཟ་ཡ་དེ་མང་པོ་བྱས། འདི་ག་ལ་མི་དེ་ཟ་ཡ་འདྲ་མ་དུས་ཙམ་པ་ལ་དམིགས་བསལ་གྱི་ད་གཟུགས་པོ་ལ་དགོས་ཡ་དེ་མེད་པ་བྱས་ར། བྲོ་བ་ལ་ལྟ་ནས་འགྲོ་ད་མི་མང་ཆེ་ང་ཚོ་གི་འདྲི་བ་ན་ད་junk food་འདྲ་བོ་ཡིན་ན་བྲོ་བ་ཆེན་པོ་བྱས་མང་པོ་ཟ་སྙིང་བྲོ། ཁ་ལག་དེ་ཞིམ་པོ་ཡོད་ན་དེ་ཡང་ཟ་སྙིང་མ་བྲོ་མཁན་དེ་འདྲའི་ལིག་ད་དེ་ཚོ་གི་མི་ཚེ་གང་ཚང་ད་ང་ཚོ་གི་junk food་དེ་ཚོ་ཟ་བསྡད་པ་ཡིན་པ་ན་ག་ལེ་ག་ལེ་གཅིན་སྙི་ན་ཚ་ལིག་དཔེ་ཆ་བཞག་ན་ད་ང་ཚོ་དུས་རྒྱུན་དུ་ཁ་སྐོམ་དུས་ཙམ་པ་བཏུང་ཡས་ཀྱི་ད་ང་ཚོ་གི་ཀོག་རིགས་དེ་ཚོ་བཏུང་དུས་ཙམ་པ་ད་ཀོག་ང་ཚོ་ཧན་ད་སྒོར་མོ་20་བྱེད་རྒྱུ་གཅིག་ནང་ལོགས་ལ་གཅིན་སྙི་ག་ཚོད་ཡོད་ན་གཅིན་སྙི་41་gram་ལབ། 41་gram་ལབ་ན་དེ་ཐུར་མ་ནས་བརྒྱུད་པ་ཡིན་ན་ཁྱོད་ཐུར་མ་10་ཟ་དགོས་རེད་ད། ཐུར་མ་ཆུང་ཆུང་ཞིག་ད་དེ་10། ཐུར་མ་ཆུང་ཆུང་10་དེ་ང་ཚོ་ལམ་སང་གཅིན་སྙི་ཟ་ལན་ཟ་ཐུབ་ཀྱི་མ་རེད། ཡིན་ནའི་དེ་ཚོ་ཚང་མ་ང་ཚོའི་མངར་མོ་དེ་ནས་བླུགས་དུས་ཙམ་པ་ལ་སེམས་ན་དེ་ལྷོད་ལྷོད་ངང་བཏུང་ཡས་བྱོས། དེ་ཚོ་རྒྱུན་རིང་པོ་བཏུང་བསྡད་པ་ཡིན་པ་ན་མ་འོངས་པ་གཅིན་སྙི་གི་གཟུགས་པོ་གི་ལྗིད་ཚད་དེ་འཕར། གཟུགས་པོ་ལྗིད་ཚད་ག་ལེ་ག་ལེ་འཕར་དུས་ཙམ་པ་ལ་ཨ་ནི་གཟུགས་པོ་ནང་ལོགས་ལ་གཅིན་སྙི་ལས་དེ་འགོ་བཙུགས་ཀྱི་རེད། ད་གལ་སྲིད་གཅིན་སྙི་ན་ཚ་ཡོད་མཁན་ཅིག་ཡིན་པ་ན་ཡ་རྟགས་མཚན་ག་རེ་ཡོད་རེད་ལབ་ན། ད་མི་ཁ་ཤས་ཁ་ལག་ག་ཚོད་ཟ་ན་བས་ནི་ཡ་དེ་ཟ་སྙིང་བྲོ་རྒྱུ་རོ་བྱོས། ཨ་ནི་ཡ་དེ་ཙམ་དུ་མ་ཟད་ད་མངར་མོ་ལ་དགའ་བོ་ཡོད་རྒྱུ། མི་འདི་ད་ག་ལབ་རེད། འདོད་པ་གང་ཡང་མེད་རྒྱུ་ཅིག་ཆགས་ས། ཡང་སེ་ཡང་སེ་ཁ་སྐོམ་ཡས་དེ་འདྲ་ཡོང་གི་རེད་ཡ། ཡང་སེ་ཆུ་ག་ཚོད་བཏུང་ན་བས་ནི་ད་ངོམས་པ་བཟོ་ཡས་མེད་རྒྱུ་ཆགས་ས། དེ་ཙམ་དུ་མ་ཟད་ཨ་ནི་ང་ཚོ་ཡང་ག་ལབ་རེད། གཅིན་པ་དང་གཅིན་པ་ཡང་སེ་ཡང་སེ་བྲོ་ཡས་ཅིག་ཡ། ཆུ་ཞེ་དྲག་མ་བཏུང་ན་བས་ནི་གཅིན་པ་བྲོ་ཡས་ཀྱི་ཚོར་བ་འདི་འདྲ་ལིག་ད། ད་དེ་ཚོའི་གི་དུས་ཐོག་ཏུ་ཁ་ལག་མགྱོགས་པོ་མགྱོགས་པོ་ཟ་སྙིང་བྲོ་རྒྱུ། ཆུ་མང་པོ་བཏུང་ཡས་དོད་རྒྱུ། ཆུ་ག་ཚོད་བཏུང་ན་བས་ནི་ངོམས་པ་མ་སོན་རྒྱུ། ཨ་ནི་གཅིན་པ་ཡང་སེ་ཡང་སེ་བྲོ་བ་ཡིན་པ་ན་དེ་ཚོ་གཅིན་སྙི་གི་བརྟག་དཔྱད་བྱས་པའི་གལ་ཆེན་པོ་རེད་ཡ། དེ་ཚོ་ད་ང་ཚོ་གི་དངོས་early symptom་ལབ་ཡོད་ད། དེ་མ་སླེབས་སྔོན་ལ་གི་རྟགས་མཚན་ཅིག་སྟོན་དགོས་རེད། ད་གཅིན་སྙི་ན་ཚ་ཞིག་ཡོད་པ་ཡིན་ན་ཡ། ད་དེ་རིང་ཁ་སང་མི་མང་ཆེ་འདྲ་བོ་དེ་ཙམ་པ་ད་ང་ཚོ་ཁྲག་དང་དེ་ཚོ་ཅེག་བྱེད་མཁན་མང་ཆེ་འདྲ་བོ་དེ་ན་ཚ་ཡོད་ན་མ་གཏོགས་བྱེད་ཀྱི་མ་རེད་ཡ། ད་ང་ཚོ་དམིགས་བསལ་གྱི་ད། མི་སུ་འདྲ་ཞིག་ན་ལོ་30་སླེབས་དུས་ཙམ་པ་ལ་ད་གཟུགས་པོ་ནང་ལོགས་འགོག་ནུས་དེ་ག་ལེ་ག་ལེ་ཉམས་འགྲོ་རེད། དེ་འགྲོ་དུས་ཙམ་པ་ལ་ད་ཁྱོད་རང་ན་ཚ་ཡོད་ན་རེད་མེད་ན་རེད། ཡིན་གཅིག་མིན་གཅིག་ལོ་གཅིག་ཡང་མིན་ན་ཟླ་བ་6་ནང་ལོགས་ལ་ཁྲག་དེ་ཅེག་བྱེད་དཔེ་གལ་ཆེན་པོ་རེད་ད། མི་ཁ་ཤས་ཡ་ན་ཚ་ཞིག་སླེབས་ཚར་དུས་ཙམ་པ་ལ་གཞི་ནས་ཁྲག་དེ་ཚོ་ཅེག་བྱེད་དུས་ཙམ་པ་ལ་ད་སྔོན་འགོག་བྱེད་པ་ཡིན་ན་དཔེ་ཁག་པོ་ཆགས་བསྡད་རེད་ཡ། དེ་ལབ་དུས་ཙམ་པ་དེ་རིང་ཁ་སང་གཞོན་སྐྱེས་ལབ་པ་ནི་གཅིན་སྙི་ན་ཚ་ན་མཁན་དཔེ་མང་པོ་ཡོད་རེད་ཡ། དེ་ལབ་དུས་ཙམ་པ་བྱུང་བ་ཡིན་ན་ཡག་ཤོས་དེ་གཅིན་སྙི་ན་ཚ་ཁྱོད་རང་ལ་དེ་འདྲའི་གི་རྟགས་མཚན་གལ་པོ་ཞིག་མེད་པ་བྱས། གཅིན་སྙི་ན་ཚ་འདུག་མི་འདུག་ངའི་ཨ་མ་ལ་གཅིན་སྙི་ན་ཚ་ཡོད་རེད། ང་ལ་ཡོད་ན་མེད་ན་བསམ་མེད་ཀྱི་སོ་སོ་གི་འདོད་པ་ཡོད་ན་ངེས་པར་དུ་ཁྲག་བརྟག་དཔྱད་བྱས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ཡོད་མཁན་ཅིག་ཡིན་ན་དེ་ཟླ་བ་གསུམ་གསུམ་ལ་མི་འདི་ཡིན་གཅིག་མིན་གཅིག་ཁྱོད་རང་གི་གཟུགས་པོ་ནང་ལོགས་ལ་ཆུ་ཚོད་2་རྗེས་ལ་མི་འདི་གཅིན་སྙི་དེ་འཕར་འདུག་ཆུ་ཚོད་2་ཁ་ལག་མ་མཆོད་སྔོན་ལ་གཅིན་སྙི་འཕར་འདུག་དེ་ཚོ་ཚང་མ་ལྟ་ཡ་དཔེ་གལ་ཆེན་པོ་རེད། སོ་སོའི་ངོས་ནས་འགྱུར་བ་བཏང་ཡ་དཔེ་གལ་ཆེན་པོ། འགྱུར་བ་ག་རེ་བཏང་དགོས་ལབ་ན། ཉི་མ་རྟག་པར་ལུས་རྩལ་མ་རྩེ་ཡིན་པ་ན་ལུས་རྩལ་དེ་འགྲོ་ཡ་གལ་ཆེན་པོ་རེད། ལུས་རྩལ་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་ཁྱོད་རང་གི་མི་འདི་ལུས་རྩལ་རྩེ་ས་གི་ཇིམ་དེ་འདྲ་ལ་འགྲོ་དགོས་མ་རེད། ད་ཁྱོད་རང་གོམ་པ་ཞིག་རྒྱག་ན་འགྲིག་གི་རེད་ཡ། ཉི་མ་གཅིག་ལ། ད་གོམ་པ་རྒྱག་དུས་ཚོད་མེད་ན་ཁྱོད་རང་གི་པཱ་ལགས་ཨ་མ་ལགས་ཁྱོད་རང་གི་གྲོགས་པོ་དེ་ཚོ་ལ་ཁ་པར་བཏང་དུས་ཙམ་པ་ལ་ཁ་པར་དེ་ཁྱེར་ནང་ལ་ཡར་མར་འགྲོ་ན་བས་ནི་ཁྱེད་རང་གི་ལུས་རྩལ་ཅིག་རྩེ་དགོས་ར། དེ་ཙམ་དུ་མ་ཟད་ཨ་ནི་དུས་ཐོག་ཏུ་ཁ་ལག་ཟ་དཔེ་གལ་ཆེན་པོ་རེད་ཡ། དུས་ཐོག་ཏུ་ཁ་ལག་ཟ་བྱས། གལ་སྲིད་ཁྱེད་རང་གི་junk food་དེ་འདྲ་ཟ་ཡི་འདུག་ན། ད་དཔེ་ཁོ་རང་ཉི་མ་རྟག་པར་སྤང་མ་ཐུབ་པ་ཡིན་ན་བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཉིས་ཟ་ཡ་འདྲ་བོ་བྱས་ས། ཨ་ནི་ཚྭའི་རིགས་དེ་ཚོ་གང་མང་མང་བླུགས་པ་ཡིན་པ་ན་འདི་ང་ཚོ་གཅིན་སྙི་དེ་ཁོད་སྙོམས་པོ་བྱས་ལ་རོགས་པ་དཔེ་ཡག་པོ་བྱེད་རེད་ལབ་ཡིན། གལ་སྲིད་མངར་མོའི་ན་ཚ་སླེབས་མཁན་ཅིག་ཡིན་པ་ཡིན་ན། མངར་མོའི་ན་ཚ་ད་ང་ཚོ་pre-diabetic་ལབ་དགོས་ད། མངར་མོའི་ན་ཚ་སླེབས་འགྲོ་འདུག་ལབ་ཡ། འདི་ག་ལབ་ན་ང་ཚོ་གི་HbA1c་ལབ་དེ་བརྟག་དཔྱད་ཞུ་དུས་ཙམ་པ་ལ་5.7་རེད་ཡ། གལ་སྲིད་5.7་སླེབས་ན་ཁྱོད་མངར་མོ་ན་ཚ་སླེབས་ཀྱི་ད་ཡིན། ང་ཚོ་pre-diabetic་ལབ་སླེབས་འགྲོ་ཡོད་རེད་ཡ། དེ་ལབ་དུས་ཙམ་པ་ལ་ད་འདི་སྐབས་དོ་སྣང་བྱས་དཔེ་གལ་ཆེན་པོ། མི་ཁ་ཤས་མི་འདི་དོ་སྣང་བྱས་མ་བྱས་ར་ཧོབ་ཏུ་མ་ལ་ད་འདི་གྲངས་ཚད་དེ་སྤྱིར་བཏང་གི་ཡིན་པ་ན་5.7་གྱི་འོག་ལ་དགོས་རེད་ཡ། ཁ་ཤས་ལ་12་སླེབས་དུས་ཙམ་པ་ལ་ད་སེམས་ནང་ལ་དཔེ་དངངས་སྐྲག་སླེབས། ཨ་ནི་སྨན་པ་གིས་ང་ཚོའི་སྨན་འདི་འདྲ་སྤྲད། སྨན་ཟ་སྙིང་མ་བྲོ། ཨ་ནི་བཞག་བཞག་ཡི་དོ། སྣང་མེད་བཏང་བ་ཡིན་པ་ན། འདི་ན་ཚ་ཅིག་ན་ཚར་སོང་ན་མི་འདི་མ་འོངས་པ་སྐྱོན་ག་རེ་ཡོད་ལབ་ན། ག་ལེ་ག་ལེ་ཁྱེད་རང་མིག་ནད་པ་ཆགས་ཡ་དེ་འདྲ་ཡོད་ར། མིག་ག་ལེ་ན་སྔ་མོའི་ན་ཚ་དེ་གཟུགས་པོ་ནང་མང་དྲགས་དུས་ཙམ་པ་ལ་ཡ། འདི་ཁྲག་ནང་ལོགས་ལ་མི་འདི་གཟུགས་པོ་ནང་ལོགས་ལ་ག་ལེ་ག་ལེ་ཁྱོད་རང་ལ་ཁྲག་ཤེད་ན་ཚ་སླེབས་ཆ་ས། ཁྲག་ཤེད་ཙམ་དུ་མ་ཟད་ང་ཚོ་གི་མིག་གི་རྩ་འཕྲོ་བརླག་བཏང་གི་རེད། མིག་གི་རྩ་འཕྲོ་བརླག་བཏང་དུས་ཙམ་པ་ལ་ག་ལེ་ག་ལེ་ཧན་ད་མིག་ཞ་ར་ཆགས་ཡ་དེ་འདྲ་འདུག་དེ་ཙམ་དུ་མ་ཟད་གལ་སྲིད་གཅིན་སྙི་ན་ཚ་ད་སོ་སོ་གི་ཕ་མ་སྤུན་མཆེད་གང་རུང་ད་ལོ་50 40་དེ་འདྲའི་གི་སྐབས་སུ་ལ་གཅིན་སྙི་ན་ཚ་སླེབས་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཕྱི་རོལ་ལ་ད་ང་ཚོ་གི་སྐོར་ར་ཡིན་ན་ར་གོམ་པ་རྒྱག་དུས་ཙམ་པ་ལ་ལྷམ་གོག་ཡག་པོ་དཔེ་གོན་ཡ་གལ་ཆེན་པོ་རེད། གལ་སྲིད་མི་འདི་ཅ་པ་ལག་རྟག་པར་གོན་ད་ང་ཚོ་གི་དེ་འདྲ་གོན་པ་ཡིན་ན་རྨ་ཞིག་བཟོས་པ་ན་གཅིན་སྙི་ན་ཚ་སླེབས་དུས་ཙམ་པ་ལ་རྨ་དེ་བཟོ་ཡ་དཔེ་ཁག་པོ་རེད། ནམ་རྒྱུན་གྱི་རྨ་བཟོས་ན་ད་བདུན་ཕྲག་གཅིག་འགོར་གྱི་རེད། ད་གཅིན་སྙི་ན་ཚ་ཡོད་མཁན་གྱི་མི་གཅིག་ལ་རྨ་བཟོས་པ་ཡིན་ན་ཁ་ཤས་ཟླ་བ་གཅིག་འགོར་གྱི། ཁ་ཤས་ལོ་གཅིག་འགོར་གྱི། ཁ་ཤས་དྲག་མ་ཐུབ་དུས་ཙམ་པ་ལ་ཁ་ཤས་ཡང་རྐང་པ་གཏུབ་དགོས་དེ་འདྲ་འཁེལ་གྱི། ད་འདི་ལབ་དུས་ཙམ་པ་ལ་ན་ཚ་དེ་དུས་རྟགས་མཚན་དེ་དུས་ལྟ་དུས་ཙམ་པ་ལ་གལ་མེད་རྒྱུ་རོ་བརྗོད། ད་དེ་ཚོ་ལ་ཡང་སོ་སོའི་ངོས་ནས་སྔོན་འགོག་མ་བྱས་པ་ཡིན་པ་ན་མ་འོངས་པ་ལ་ད་དེ་འདྲས་ཀྱི་སྐྱོན་ཆེན་པོ་ཡོད་རེད་ལབ་ཡིན་ར། དེ་མ་ཐག་ཏུ་མ་ཟད་ག་ལེ་ག་ལེ་ལ་ང་ཚོ་མཁལ་མ་འཕྲོ་བརླག་འགྲོ་ཡ་དེ་འདྲ་ཡོད་རེད་ཡ། མཁལ་མ་འཕྲོ་བརླག་འགྲོ། མིག་འཕྲོ་བརླག་འགྲོ། ཨ་ནི་རྐང་པ་གཏུབ། ཨ་འདྲ་བྱས་ན་ད་ཁོ་རང་མི་ཚེ་འཕྲོ་བརླག་འགྲོ་ཡ་དེ་འདྲ་ཡང་ག་ལེ་ག་ལེ་སོ་སོ་འདས་གྲོངས་བྱུང་མཁན་དེ་འདྲ་ཡོད། དེ་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཟས་བཅུད་ཐོག་ནས་ཟས་བཅུད་ཐོག་ནས་ཟ་སྟངས་ཡག་པོ་ཤེས་པ་ཡིན་ན་ན་ཚ་དེ་ཡིན་གཅིག་མིན་གཅིག་སྨན་མེད་པའི་ཐོག་ནས་ཨ་ནི་ན་ཚ་རྟགས་མཚན་དེ་ཚུར་རང་ཅག་ག་ལབ་རེད། འཕྲོད་བསྟེན་དང་ལྡན་པ་ཅིག་ཚུར་སླེབས་ལ་ནི་གོ་སྐབས་ཡོད་རེད་ལབ་ཡིན།